བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་བཙན་བྱོལ་ནང་སླར་གསོ་བྱས་ནས་འདི་ལོ་ལོ་ངོ་40་འཁོར་བའི་མཛད་སྒོ་དེ་བཞིན་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ཁ་སང་སྤྱི་ཟླ་9་པའི་ཚེས་10འི་ཕྱི་དྲོ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས་ཚོགས་པའི་ངོས་ནས་མ་འོངས་པའི་ལས་དོན་བྱེད་ཕྱོགས་དང་འབྲེལ། བུད་མེད་ལྷན་ཚོགས་དེ་སྒྲིག་འཛུགས་གལ་ཆེན་པོ་ཞིག་ད་གིན་ཁོང་བཀའ་ཟུར་གྱིས་གསུངས་གནང་བ་ནང་བཞིན་སྒྲིག་འཛུགས་གལ་ཆེན་པོ་ཞིག་རེད། སྒྲིག་འཛུགས་གལ་ཆེན་པོ་དེ་གི་ངོ་བོ་ཡོད་པ་ནང་བཞིན་ཅིག་གི་ལས་དོན་དེ་དེ་ནང་བཞིན་བྱས་ནས་བྱེད་ཐུབ་པ་ཡིན་ན། ད་ངས་གཞན་པ་ཞུ་ཡ་གང་ཡང་མེད། ཐབས་ཇུས་དང་ལྡན་པའི་ལས་ཀ་བྱེད། རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བྱེད་དགོས་ཡ་ཁག་ཅིག་གནང་དགོས་རེད། ཡིན་ནའི་རྒྱ་ཆེ་ཡ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་ཡ་ཐབས་ཤེས་བྱེད། རེད་བ། བོད་མིའི་སྒྲིག་འཛུགས་གཅིག་པུ་རྒྱུག་བསྡད་ཡ་མ་ཡིན་པ། དེ་ནང་ཚང་མ་ལོག་ཧུ་རུ་ཧུ་རུ་བྱས་ནས་བྱས་པ་ཡིན་ན་ང་ཚོ་ཏན་ཏན་དོན་དག་འགྲུབ་ཀྱི་རེད། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་འདི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པའི་དགོངས་དོན་བཞིན་བཞུགས་སྒར་གནས་བཞུགས་བོད་མི་18་ཀྱིས་བཀའ་སློབ་དང་ལེན་ཞུས་ཏེ། ཚོགས་འདུ་རིམ་པར་ཚོགས་གནང་ནས་ས་གནས་གཞིས་ཆགས་ཁག་16་ནས་བོད་མིའི་སྐུ་ཚབ་ལྷན་འཛོམས་ཀྱིས་ཚོགས་ཆེན་འཚོགས་སྐབས་སྤྱི་མོས་ཀྱིས་བུད་མེད་ལྷན་ཚོགས་དགོས་པའི་གྲོས་མཐུན་བྱུང་ཡོད་པ་གཞིར་བཟུང་ཚོགས་པ་འདི་སླར་གསོ་བྱས་པ་ཞིག་ཡིན་པ་གསུངས་གནང་བ་དང་སྦྲགས། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འདས་པའི་ལོ་ངོ་40་རིང་ལ་གཙོ་བོ་མགོན་པོ་གང་ཉིད་མཆོག་གིས་དབུས་པའི་བཙན་བྱོལ་སྒྲིག་འཛུགས་གོང་བཀུར་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་རྩ་འཛིན་འོག་འཛམ་གླིང་འཕོ་འགྱུར་དང་བསྟུན་ཆབ་སྲིད་དང་ཤེས་ཡོན། སྤྱི་ཚོགས་ཀྱི་ཕན་བདེ་བསྐྲུན་པ་ལ་སོགས་ཀྱི་བུད་མེད་འགན་འཁྲི་པ་དང་ཡར་ཐོན་ཅན་གྱི་བུད་མེད་གཞན་དང་མཚུངས་པར་མུ་མཐུད་མདུན་སྐྱོད་ཀྱི་ལམ་དུ་འབད་བརྩོན་ཞུ་མུས་དང་། བོད་ཀྱི་རྩ་དོན་ཆེད་ཆབ་སྲིད་ཐོག་གཞིས་བཞུགས་སྤུན་ཟླ་རྣམས་ཀྱི་མགྲིན་ཚབ་མཚོན་ཆེད་ལས་འགུལ་ཆེ་ཕྲ་ཆུང་གསུམ་སྣ་མང་ཞིག་སྤེལ་དང་སྤེལ་མུས་ཡིན། གཞན་ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་བུད་མེད་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་ནས་གསུང་བཤད་གནང་སོང་བ་དང་། ཡང་ད་རེས་ཀྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཁག་ཅིག་དང་དེ་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་དང་མི་མང་བཅས་ལྷན་ཞུགས་ཐོག་གཞས་སྣ་འཁྲབ་སྟོན་གྱི་ལམ་ནས་ཉིན་མོ་འདི་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།